ན་མོ་ན་མ་ཧ། སྲོལ་རྒྱུན་སྨན་རྩིས་གླེང་སྟེགས་གསན་གཟིགས་གནང་མཁན་གྱི་ཚོགས་མི་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། སྲོལ་རྒྱུན་སྨན་རྩིས་གླེང་སྟེགས་ཞེས་པའི་ཡུ་ཊུབ་ཀྱི་བརྙན་ཁང་དེ་གཙོ་བོ་བོད་ཀྱི་སྲོལ་རྒྱུན་གསོ་བ་རིག་པ་དང་ཀུན་ཁྱབ་རྟེན་འབྱུང་རྩིས་རིག་པ། ལུས་སེམས་བདེ་ཐང་གི་རྒྱུན་ལྡན་འཕྲོད་བསྟེན་ཤེས་བྱ་ཁག་མི་མང་ལ་གོ་རྟོགས་སྤེལ་ཡག་གི་བརྙན་ཁང་ཅིག་ཆགས་བསྡད་ཀྱི་ཡོད། རྣམ་པ་ལྷན་རྒྱས་ཚོ་འདི་སབ་སི་ཀ་རའིབ་མ་གནང་ན་སབ་སི་ཀ་རའིབ་ངེས་པར་དུ་གནང་རོགས་གནང་། ང་ཚོས་འདི་ནས་བརྙན་གསར་བ་ག་ཚོད་ཅིག་བཟོས་པ་ཡིན་ན་ཡང་ཁྱེད་རྣམ་པ་ལ་གསལ་བསྒྲགས་དང་སྔོན་བརྡ་ཅིག་ཡོང་གི་རེད་ཅེས་ནས་ཞུ་ཡ་ཡིན། དེ་ནས་ད་དེ་རིང་ང་ཚོ་བོད་ཀྱི་འབྱུང་རྩིས་རིག་པ་གི་ནང་ལོགས་ནང་ནས་ད་དུར་གྱི་ཉི་མ་ངོས་འཛིན་སྟངས་དེ་མར་ཞུ་ཡ་ཡིན་པ་རེད། དེ་ནས་ད་དེ་གཙོ་བོ་ངོ་སྤྲོད་དང་དེ་ནས་ཉི་མ་ངོ་སྤྲོད་འདྲ་བོ་ཅིག་ཆགས་བསྡད་ཡོད། དེ་ཡིན་དུས་དེ་རྣམ་པ་ལྷན་རྒྱས་ཚོ་གིས་ཐུགས་སྤྲོ་བོ་ཡོང་བའི་རེ་བ་ཞུ་གི་ཡོད། ད་ང་ཚོ་འབྱུང་རྩིས་མན་ངག་ཟླ་བའི་འོད་ཟེར་གྱི་ནང་ལ་དེ་ནས་དུར་གྱི་ཉི་མ་ངོས་འཛིན་སྟངས་དེ་ལ་ག་འདྲ་ད་གསུངས་ཡོད་རེད་ཞུས་པ་ཡིན་ན། དུར་གྱི་ཉི་མ་36ནི་ཟེར། དུར་གྱི་ཉི་མ་36ཡོད་རེད་ཅེས་ནས་ཞུ་དགོས་རེད། ད་ལོ་གཅིག་གི་ནང་ལོགས་ལ། དེ་ནས་དྲུག་གསུམ་དུར་གྱི་ཉི་མ་ཞེས། ཟླ་བ་ཀུན་ལ་གསུམ་གསུམ་ཡོད་ཅེས་ནས་ཞུས་དུས། དེ་ནས་ཟླ་བ་ད་ཟླ་བ་12ཡོད་རེད་བ། དེ་ནས་ཟླ་བ་12ཀྱི་ནང་ལོགས་ལ་དེ་ནས་དུར་གྱི་ཉི་མ་གསུམ་གསུམ་ཡོད་རེད་ཅེས་ནས་ཞུ་དགོས་རེད། དེ་ནས་དེ་འདྲ་ཡིན་དུས་ད་12་གསུམ་ག་ཚོད་རེད། 36ཆགས་བསྡད་དགོས་རེད་བ། དེ་ནས་36ལབ་ནས་དེ་འདྲ་སེ་ངོས་འཛིན་དགོས་རེད། དེ་ནས་དྲུག་གསུམ་དུར་གྱི་ཉི་མ་ཞེས་ལབ་ན་ད་འདི་ལ་ངོས་འཛིན་སྟངས་འདྲ་བོ་ཅིག་ད་རྣམ་པ་གཉིས་འདྲ་བོ་ཅིག་ཡོད་པ་རེད། དྲུག་གསུམ་ལབ་དུས་ང་ཚོ་ད་ཟླ་བ་གཅིག་གི་ནང་ལོགས་ལ་དྲུག་དྲུག་ཅན་པ་གསུམ་ཡོད་རེད་བ། ད་གཅིག་དྲུག་དང་དེ་ནས་12ད་16དང་26ལབ་ནས། ད་དེ་འདྲའི་ངོས་འཛིན་སྟངས་ཡང་ཡོད་རེད་བ། དེ་འདྲ་ཡིན་དུས་ད་དྲུག་གསུམ་དུར་གྱི་ཉི་མ་ཞེས་ལབ་དུས་སྐབས་སུ་གྲངས་ཀ་གསུམ་གསུམ་གསུམ་ཐོན་གྱི་རེད། ཡང་ན་དྲུག་གཅིག་དྲུག་དྲུག་གཉིས་12་དྲུག་གསུམ་18། ཡང་འདིའི་ཐོག་ལ་ངོས་འཛིན་སྟངས་ཡང་རྣམ་པ་གཉིས་ཡོད་པ་རེད། དེ་འདྲ་ཡིན་དུས་ད་ཕོ་སྟག་འབྲུག་ཉ་ལུག་གཉིས་དང་མོ་འབྲུག་གླང་གི་ཉི་མར་ངེས། ཟླ་བ་རབ་འབྲིང་ཐ་གསུམ་ལ། རིམ་བཞིན་གནམ་དུར་བ་དུར་དང་། ས་དུར་བཅས་པའི་ཐ་སྙད་དག་ཅེས་དུས་སྐབས་སུ། ཕོ་གི་ཟླ་བ་དྲུག་གི་སྐབས་སུ་ལ་ག་རེ་གི་ཉི་མ་དེ་ངོས་འཛིན་དགོས་རེད་ཟེར་ན་ལུག་གི་ཉི་མ་དེ་ངོས་འཛིན་དགོས་རེད། དེ་ནས་མོ་ཟླ་བ་དྲུག་གི་ཉི་མ་དེ་ལ་དེ་ནས་གླང་གི་ཉི་མ་དེ་ལ་ངོས་འཛིན་དགོས་རེད། དེ་འདྲའི་དོན་དུས་སྐབས་སུ་ཕོ་གི་ཟླ་བ་དྲུག་གི་སྐབས་སུ་ལུག་གི་ཉི་མ་དང་མོ་གི་ཟླ་བ་དྲུག་སྐབས་སུ་གླང་གི་ཉི་མ་དེ་ལ་ངོས་འཛིན་དགོས་རེད། དེ་ནས་ཟླ་བའི་རབ་འབྲིང་ཐ་གསུམ་ལ། རིམ་བཞིན་གནམ་དུར་བ་དུར་དང་། ས་དུར་བཅས་པའི་ཐ་སྙད་དག་ཅེས་དེ་སྐབས་སུ། དེ་ནས་ང་ཚོ་ཟླ་བ་རབ་འབྲིང་ཐ་གསུམ་ཟེར་ན་ར་བའི་ཟླ་བ་འབྲིང་པོའི་ཟླ་བ་ཐ་ཆུང་ཟླ་བ་ཟེར་ནས་ང་ཚོ་ལོ་གཅིག་གི་ནང་ལོགས་ཡ་ལ་ཡ་ད་ཟླ་བ་གི་དབྱེ་བ་ཕྱེ་མཚམས་ཅིག་ཡོད་རེད་བ། ད་འདི་ཚོ་ལ་ཡང་ད་གནམ་དུར་བ་དུར་ས་དུར་བྱས་ནས་ཐ་སྙད་བཏགས་ཀྱི་ཡོད་རེད་ཟེར་ནས། གང་ཡིན་ཟེར་ན་ད་གནམ་དུར་བ་དུར་ས་དུར་བྱེད་དུས་སྐབས་སུ་ད་ང་ཚོ་འདི་གི་ཉི་མ་དེ་ལ་ཡ་ད་མི་འདྲ་བོ་ཅིག་གྲོངས་པ་ཡིན་ན་ད་ཕུང་པོ་དེ་ག་རེ་བྱེད་དགོས་རེད། ད་མེ་ལ་བཏང་དགོས་རེད་པས། ཡང་ན་ས་ལ་སྦ་དགོས་རེད་པས། ཡང་ན་ཆུ་ལ་བཏང་དགོས་ཀྱི་རེད་པས། ད་དེ་ཚོ་ག་རེ་བྱེད་དགོས་ཀྱི་རེད་དང་ག་རེ་བྱེད་དགོས་ཀྱི་མ་རེད། དེ་ནས་འདི་གི་ངོ་སྤྲོད་དང་ད་འདི་གི་ད་གསལ་བཤད་འདྲ་བོ་ཞིག་ཞུ་གི་རེད་ཅེས་ནས་ཞུ་གི་རེད། ད་དེ་ནང་ནས་ང་ཚོ་ད་ཞིབ་ཕྲ་བྱས་ནས་ཞུ་ཡོང་དུས་སྐབས་སུ་ག་རེ་ཆགས་བསྡད་ཀྱི་རེད། ད་ད་ལྟ་ར་བ་གི་ཟླ་བ་བཞི་ཡོད་རེད་བ། ར་བ་གི་ཟླ་བ་བཞི་ག་རེ་ཆགས་བསྡད་ཀྱི་རེད། ད་སྟག་གི་ཟླ་བ། སྦྲུལ་གྱི་ཟླ་བ། སྤྲེལ་གྱི་ཟླ་བ། ཕག་གི་ཟླ་བ་དེ་ད་ར་བ་བཞི་གི་ཟླ་བ་རེད་བ། དེ་ནས་འདི་ག་རེ་ཆགས་བསྡད་ཀྱི་རེད་ཟེར་ན་ཚེས་པ་6 ཟེར་བ། ཚེས་པ་6 དང་དེ་ནས་ཚེས་པ་16 དང་ཚེས་པ་26 དང་ད་དེ་ལ་དྲུག་གསུམ་སྐབས་སུ་དེ་འདྲས་ངོས་འཛིན་གྱི་འདུག་ཟླ་བ་རེ་རེ་གི། དེ་ནས་འདི་ཡིན་དུས་འབྲིང་པོ་གི་ཟླ་བ་གང་ཡིན་གྱི་སྐབས་སུ་ཚེས་པ་16 དང་དེ་ནས་ཐ་ཆུང་གི་ཟླ་བ་གང་ཡིན་གྱི་སྐབས་སུ་ཚེས་པ་26། ད་དེ་ཟླ་བ་རེ་རེ་ལ་ཡང་དེ་འདྲས་མར་འཁོར་འགྲོ་གི་ཡོད་རེད་བ། དེ་འདྲ་ཡིན་དུས་འབྲིང་པོ་གི་ཟླ་བ་དེ་ཡོས་ཀྱི་ཟླ་བ་དང་སྟག་གི་ཟླ་བ་དང་བྱ་གི་ཟླ་བ་དང་བྱི་བ་གི་ཟླ་བ། ཐ་ཆུང་གི་ཟླ་བ་དེ་ག་རེ། ད་ལྟ་ཁོ་རང་གླང་གི་ཟླ་བ། འབྲུག་གི་ཟླ་བ། ལུག་གི་ཟླ་བ། ཁྱི་ཡི་ཟླ་བ་ཟེར། དེ་འདྲ་ཡིན་དུས་ར་བ་གི་ཟླ་བ་བཞི་དང་འབྲིང་པོ་གི་ཟླ་བ་བཞི་དང་ཐ་ཆུང་གི་ཟླ་བ་བཞི་དེ་ཡག་པོ་མཁྱེན་དགོས་ཡ་དེ་ གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ར་བ་གི་ཟླ་བ་སྐབས་སུ་ཚེས་པ་6་དང་དེ་ནས་འབྲིང་པོ་གི་ཟླ་བ་སྐབས་སུ་ཚེས་པ་16་དང་ཐ་ཆུང་གི་ཟླ་བ་སྐབས་ཚེས་པ་20། དེ་འདྲ་ཡིན་དུས་ད་གོང་དུ་ཞུས་པ་ནང་བཞིན་ད་གོང་དུ་ཅིག་ཞུས་འདུག་བ། ད་ལྟ་ག་རེ་ཞུས་ཟེར་ན། ཟླ་བ་རབ་འབྲིང་ཐ་གསུམ་ལ་རིམ་བཞིན་གནམ་དུར་བ་དུར་དང་ས་དུར་ཅེས་པའི་ཐ་སྙད་བཏགས་ཅེས་ནས་ཞུས་དུས། དེ་ནས་ད་ང་ཚོ་ར་བ་གི་ཟླ་བ་སྐབས་སུ་གནམ་དུར་དང་། དེ་ནས་འབྲིང་པོ་གི་ཟླ་བ་སྐབས་སུ་བ་དུར་དང་། ཐ་ཆུང་གི་ཟླ་བ་སྐབས་སུ་ས་དུར་ཅེས་ནས་དེ་འདྲའི་ངོས་འཛིན་གྱི་ཡོད་རེད་ཅེས་ནས་ཞུ་གི་རེད། དེ་འདྲ་ཡིན་དུས་ད་སོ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 ་ལ་ཐ་སྙད་གནམ་དུར་བ་དུར་ས་དུར་ཟེར་ནས་ངོས་འཛིན་གྱི་འདུག་ཨ། དེ་འདྲ་ཅིག་ཆགས་བསྡད་ཡོད། ད་དེ་གི་བླང་དོར་དེ་ང་ཚོ་རྗེས་ལ་མར་རིམ་པ་བཞིན་ནས་སློབ་ཁྲིད་ཡོང་གི་རེད། དེ་འདྲ་ད་དང་པོ་ང་ཚོ་ངོས་འཛིན་ཡག་འདི་ལ་ལོ་ཟླ་12་ཀྱི་ད་ཕོ་མོ་ཟླ་བ་ག་རེ་རེད་ཅེས་ནས་ངོས་འཛིན་དགོས་རེད། ད་ཕོ་གི་ཟླ་བ་ཚང་མ་ལ་ག་རེ་ལུག་གི་ཉི་མ་ལ་དུར་གྱི་ཉི་མ་ཆགས་བསྡད་ཡོད་ར། དུར་གྱི་ཉི་མ་ཆགས་བསྡད་ཡོད་རེད། དེ་ནས་མོ་གི་ཟླ་བ་སྐབས་སུ་ག་རེ་ཆགས་བསྡད་ཡོད་རེད། དེ་ནས་གླང་གི་ཟླ་བ་དེ་ད་ལྟ་དེ་ནས་དུར་གྱི་ཉི་མ་དེ་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་དེ་གི་ཟླ་བ་དེ་ཡག་པོ་ངོས་འཛིན་ཡག་དེ་གལ་ཆེན་པོ་རེད། ད་ད་ལྟ་ཕོ་གི་ཟླ་བ་རེད་པས་མོ་གི་ཟླ་བ་རེད། ད་གལ་སྲིད་ཕོ་གི་ཟླ་བ་འདྲ་བོ་ཅིག་ཡིན་པ་ཡིན་ན། དེ་ནས་ད་ལུག་གི་ཉི་མ་དེ་དུར་ཡིན་པ་དང་། མོ་གི་ཟླ་བ་སྐབས་སུ་ཡིན་ན་གླང་གི་ཟླ་བ་དེ་གླང་གི་ཉི་མ་དེ་དེ་ནས་དུར་གྱི་ཉི་མ་ཡིན་པ་མཁྱེན་དགོས་ཀྱི་རེད། དེ་ནས་དེའི་རྗེས་ལ་ད་ཕོ་ཟླ་འབྲུག་ཉ་ལུག་ཉ་དང་ཟེར་ན་ལབ་དུས་ངས་རྩ་ཚིག་ནང་ལོགས་ལ་ཅིག་ཞུས་ཡིན་པ། རྩ་ཚིག་ནང་ལོགས་ལ་ཞུས་པ་ནང་བཞིན་རེད། ད་ཕོ་གི་ཟླ་བ་གི་སྐབས་སུ་ལུག་གི་ཉི་མ་དེ་ལ་དེ་ནས་ང་ཚོ་ད་ལྟ་དུར་གྱི་ཉི་མ་ངོས་འཛིན་གྱི་ཡོད་རེད་ཅེས་ནས་ཞུ་བ་རེད། ད་རྩ་ཚིག་གི་གཅིག་གི་ནང་ལོགས་ལ་ད་ལྟ་འདི་འདྲ་བ་ཅིག་ལུག་གི་ཉི་མ་ད་ཚེས་པ་6་3་ད་འདི་ལ་ཡིན་ན། དེ་ནི་ལུག་གི་ཉི་མ་དེ་ལ་དུར་གྱི་ཉི་མ་དང་། དེ་ནི་ཚེས་པ་30་ལ་ལུག་གི་ཉི་མ་འཁེལ་གྱི་འདུག་དེ་འདྲ་ཡིན་དུས་ཕོ་གི་ཟླ་བ་དྲུག་གི་སྐབས་སུ་ཨ་ནི་ལུག་གི་ཟླ་བ་བྱས་ནས་འཁེལ་གྱི་རེད། ད་ལུག་གི་ཉི་མ་ལབ་ན་ལུག་གི་ཉི་མ་དེ་དུར་གྱི་ཉི་མ་ཆགས་བསྡད་ཡོད་རེད། དེ་ནས་འདི་ག་ནང་བཞིན་ད་མོ་གི་ཟླ་བ་སྐབས་སུ་ཟེར་མོ་དྲུག་གླང་གི་ཉི་མར་ངེས་ལབ་དུས་སྐབས་སུ་མོ་ཟླ་བ་དྲུག་སྐབས་སུ་གླང་གི་ཉི་མ་དེ་ག་རེ་ཆགས་བསྡད་ཡོད་རེད། དུར་གྱི་ཉི་མ་ཆགས་བསྡད་ཡོད་རེད། ད་དེ་ག་རེ་ད་ལྟ་ཚེས་པ་6་ལ་གླང་གི་ཉི་མ་འཁེལ་གྱི་འདུག་ཚེས་པ་18་ལ་གླང་གི་ཉི་མ་འཁེལ་གྱི་འདུག་དེ་ནས་ཚེས་པ་30་ལ་གླང་གི་ཉི་མ་འཁེལ་གྱི་ཡོད་རེད། དེ་འདྲ་ཡིན་དུས་ད་དེ་ལ་གནམ་དུར་བ་དུར་ས་དུར་བྱས་ནས་ཚེས་པ་6་ལ་གནམ་དུར་དང་། དེ་ནས་ཚེས་པ་18་ལ་བ་དུར་དང་། དེ་ནས་ཚེས་པ་30་ལ་ས་དུར་བྱས་ནས་དེ་འདྲ་བྱས་ནས་ད་ཟླ་བ་རེ་རེ་གི་ནང་ལོགས་ལ་ང་ཚོ་གནམ་དུར་བ་དུར་ས་དུར་རེ་རེ་ཡང་ངོས་འཛིན་ན་ཡང་ད་མི་ཆོག་པ་ཡོད་མ་རེད། ཡང་ང་ཚོ་ར་བ་གི་ཟླ་བ་དང་འབྲིང་པོ་གི་ཟླ་བ་དང་ཐ་ཆུང་གི་ཟླ་བ་དེ་ལ་ཡང་དེ་གནམ་དུར་བ་དུར་ས་དུར་བྱས་ནས་ཐ་སྙད་བཏགས་ན་ཡང་འགྲིག་ཡོད་རེད། དེ་འདྲ་ཡིན་དུས་ད་ད་ལྟ་ཕོ་ཟླ་འབྲུག་ཉ་ལུག་ཉ་དང་མོ་ཟླ་གླང་གི་ཉི་མར་ངེས་ལ་འདི་འདྲ་བྱས་ནས་ངོས་འཛིན་དགོས། ད་དུར་གྱི་ཉི་མ་གི་སྐབས་སུ་བླང་དོར་འདྲ་བོ་ཅིག་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ད་ར་བ་གི་ཟླ་བ་བཞི་སྐབས་སུ་ར་བའི་ནང་ཚུད་ཀ་གནམ་ལ་ད་གཟའ་དུར་ཞེས་ཕུང་པོ་རི་ལ་སྐྱེལ་ཡ་དང་མེ་ལ་སྲེག་ཡ་དེ་དེ་ནི་ཆོག་གི་ཡོད་མ་རེད། དེ་ག་ནང་བཞིན་ད་བྱི་བ་ད་འབྲིང་པོ་གི་ཟླ་བ་བཞི་རེད་བ། བྱི་ཟླ་བྱ་ཡོས་བཞི་རེད་བ། འདི་གི་ཟླ་བ་བཞི་ལ་ད་གནམ་དུར་བ་དུར་ས་དུར་བྱས་ནས་འདི་སླེབས་པའི་དུས་སྐབས་སུ་ད་བ་རླན་དུར་རླན་གྱི་དུར་ཡིན་དུས་སྐབས་སུ་དེ་ནས་ཕུང་པོ་ཆུ་ལ་སྐྱུར་བ་སོགས་རུང་གི་ཡོད་མ་རེད། དེ་ནས་དེ་ག་ནང་བཞིན་ཐ་ཆུང་གི་ཟླ་བ་གི་སྐབས་སུ་དེ་ནས་ས་དུར་ཞེས་རེད་བ། གནམ་དུར་བ་དུར་ས་དུར་བྱས་ཡོང་དུས་ཕུང་པོ་དེ་ནས་ད་ས་ནང་ལ་སྦ་ཡ་དང་། དེ་ནས་གང་བྱས་ད་གྱང་གི་ལྡེབས་ནང་ལོགས་ལ་བཞག་ཡ་དང་། དེ་ནས་ཕུང་པོ་འོག་ཏུ་སྦ་རུང་གི་ཡོད་མ་རེད། དེ་འདྲ་ཡིན་དུས་ད་ར་བ་འབྲིང་པོ་ཐ་ཆུང་དེ་དེ་འདྲ་ཆགས་བསྡད་ཡོད་རེད། དེ་གི་དུར་གྱི་ཉི་མ་ངོས་འཛིན་སྟངས་དེ་དེ་འདྲ་རེད་ཅེས་ནས་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་ཚོ་དྲི་བ་འདྲ་བོ་ཡོད་པ་ཡིན་ན་གནང་རོགས་གནང་།